དཔེ་ཞེ་དྲག་ཡག་པོ་རེད། ཁྱེད་རང་མི་དེ་ས་ཁུལ་རེ་རེ་ལ་ཡང་སོ་སོ་སོའི་མི་ཀལ་ཅར་དང་གོམས་གཤིས་དང་རིག་གཞུང་ཡོད་རེད། དེ་མི་ད་སྲུང་སྐྱོབ་བྱེད་ཡག་ཁྱེད་རང་མི་རོགས་བྱེད་ཡག་དེ་ཞེ་དྲག་ཡག་པོ་རེད་འདུག་ལབ་ཡིན། ད་དཔེར་ན་འདི་ཆ་བཞག་ན། ནོར་ཝེ་གི་མི་དེ་གིས་ཨ་ཧྥེ་རི་ཁའི་གྲོང་གསེབ་ཅིག་གི་ས་ཁུལ་ཅིག་གི་གང་ལྟར་ཁོ་རང་ཚོའི་རིག་གཞུང་དང་ཅིག་དད་པ་བྱ་དེའི་དེ་ལ་ལྟད་མོ་བལྟས་བྱས། དེ་མི་ཁོ་རང་ཚོ་ཡག་པོ་རེད་ཟེར་ད་འདུག་སེ་རེད་མ་གཏོགས། ནོར་ཝེ་གི་མི་ཚོས་འདི་ནས་ཚུར་ག་ཚོད་ད། རིག་པ་ཟེར་ནས་མི་འདུག་ཅིག་བསླབ་བྱ་ཟེར་ནས་མི་འདུག་འདི་ནས་ཚུར་ལེན་བྱས། ནོར་ཝེ་གི་མི་རང་ཉིད་ཀྱིས་འདི་ཉམས་ལེན་བྱས་བསམ་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་སྔ་ཕན་ཆད་བོད་ཀྱི་ནང་ཆོས་སུ་ལུས་ཚུལ་ནི་ལྟད་མོ་ལྟ་ས་ཞིག་མ་གཏོགས་དེ་ནས་ཚུར་ལེགས་བཤད་ལེན་བསམ་པ་ཅིག་གི་རྨི་ལམ་ལ་ཡོད་མ་རེད། ང་ཚོ་བོད་ལ་ད་ངས་དྲང་པོ་བཤད་གི་ད། ངས་ཁ་ཁ་ཐུག་བཤད་གི་མ་གཏོགས་འདྲ་ཆགས་པོ་བཤད་ཤེས་ཀྱི་མེད་ལ་བཤད་ནས་དགོས་པའི་ཁེ་ཡོད་མ་རེད། ང་ཚོ་འདྲ་ཆགས་པོ་བཤད་ནས་ལུང་པ་སྐྱེལ་སོང་། དངོས་ཡོད་གནས་ཚུལ་ཤེས་པ་བྱས་བྱས་དངོས་ཡོད་གནས་ཚུལ་ཁས་བླངས་འགྲོ་རྒྱུ་རེད་མ་གཏོགས་ཅིག་འདྲ་ཆགས་པོ་ཅིག་སྤམ་པོ་ཞིག་བསྡད་བསྡད་ན་ཡག་གི་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། དེ་སྔ་བོད་ལ་ཡ་ཅིག་ནུབ་ཕྱོགས་པ་ཚོས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་སངས་རྒྱས་པའི་ཆོས་ངོ་མ་ཡིན་མ་རེད། བླ་མ་ཡི་སིམ་ཟེར་ནས་མིང་ཅིག་བཏགས་བྱས་མིང་དེ་འདྲ་ཞིག་ཐོགས་བསྡད་ཀྱི་ཡོད་རེད། ཁ་གསལ་མི་འདུག་ང་ཚོ་བོད་ལ་ཡ་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་དེ་ཡིན་ཏེ། སློབ་གཉེར་རྒྱག་མཁན་དེ་ཡིན་ཏེ། སྤྱིར་བཏང་སྤྱི་ཚོགས་ནང་མཐོང་ས་གང་ཡང་མ་རེད། བླ་མ་དང་སྤྲུལ་སྐུ་བྱས་ནས་བླ་བྲང་རུ་བྱས་པའི་བཞུགས་ཁྲི་མཐོ་པོ་རུ་བྱས་ནས་རྟག་པར་བཀྲ་ཤིས་བར་དུ་ཕེབས་མཁན་དེ་ཡིན་ཏེ་མི་ཚོས་དད་པ་བྱེད་ཀྱི་ཨོ་ཙི་བླ་མ་ཆེན་པོ་ཕེབས་ཀྱི་ཟེར་ནས། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བླ་མ་སྤྲུལ་སྐུ་ཟེར་ལབ་ན་ཅིག་ཡང་ཞེ་པོ་ཅིག་བརྩི། བཀའ་ཆོས་འདི་ཚོ་དབང་འདྲ་གནང་ཅིག་གནང་བ་ཡིན་དུས་ཙང་ནས་ཅིག་ཞེ་པོ་ཅིག་དགའ་བོ་རུ་བྱས། དངོས་གནས་དྲང་གནས་ཀྱི་ནང་ཆོས་ཀྱི་ཞག་རྩི་རུ་ཅིག་ག་སོགས་རེ་ཕ་གིར་སློབ་གཉེར་བྱས་ཅིག་རྒྱུས་ཡོད་པ་འདི་གྱིས་དེ་ཁོ་རང་བཤད་གྲྭ་ཚོའི་ནང་ལོགས་ལ་ཡ་དཔེ་ཆ་ཁྲིད་ཀྱི་འདུག་བསྡད་པ་མ་གཏོགས་སྤྱི་ཚོགས་ནང་ལོགས་ལ་ཡ་དེའི་ཅིག་ཞག་རྩི་རུ་ཁོ་སྟོན་ཐུབ་མི་འདུག་ག་ས་སྤྱི་ཚོགས་ནང་ལོགས་ལ་དེ་ཞེ་དྲག་ཅིག་མཐོང་སྲིད་མི་འདུག་ག་བྱས་ཙང་ད་མི་བཞུགས་ཁྲི་མཐོ་པོའི་སྒང་ལ་བཞུགས་མཁན་ཚོས་མི་ཁ་ཤས་ནི་མི་ཡག་པོ་ཞེ་དྲག་ཡོད་རེད། མི་བསྟན་པ་ལ་བཀའ་དྲིན་ཆེན་པོ་ཞེ་དྲག་རེད། མི་དངོས་གནས་དྲང་གནས་ཀྱི་པའི་རྗེས་སུ་ཡི་རང་ཡོད། མོས་པ་ཡོད། ཡོད་དེ་ཡིན་ནའི་མང་པོ་ཅིག་གསུང་ཡག་གི་མེད་པ། བ་ཅིག་དབང་ཆོ་གར་མ་སོང་བ་མ་གཏོགས་དོན་དག་དེ་སྔོན་ལ་སོ་སོ་མ་སྦྱངས་པ་མི་ལ་བཤད་ཐུབ་མ་རེད་པ།